ལྷན་རྒྱས་སྐུ་ཁམས་བཟང་། ང་ཚེ་རིང་དབང་མོ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་ནས་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་འཚམས་འདྲི་ཞུ། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་དང་སུད་སི་སྐུ་ཚབ་དོན་གཅོད་ལས་ཁུངས་གཉིས་ཀྱི་གོ་སྒྲིག་འོག་ཏུ། སུད་སི་གྲོང་ཁྱེར་ཇི་ནི་ཝ་གི་ནང་དུ་རྒྱ་ནག་གི་མངའ་འོག་ཏུ་བཙན་གནོན་མྱོང་བཞིན་པའི་བོད་དང་ཤར་ཏུར་ཀི་སི་ཐན། ནང་སོག་སྐུ་ཚབ་འཐུས་མི་ལྷན་ཚོགས་ཀྱིས། ཇི་ནི་ཝ་གླེང་སྟེགས་ཐེངས་བཞི་པ་དེ་ཟླ་འདིའི་ཚེས་1་དང་ཚེས་2་ཉིན་གྲངས་གཉིས་ཀྱི་རིང་ལ་སྐོང་ཚོགས་གནང་ཡོད་པ་རེད། དེས་ན་དེ་རིང་གི་ང་ཚོའི་ཀུན་གླེང་ལས་རིམ་གྱི་ནང་དུ་ལྷན་ཚོགས་དེའི་སྐོར་ལ་ཡོ་རོབ་ཏུ་གནས་འཁོད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་སྐུ་ངོ་བཀྲས་མཐོང་དབང་པོ་ལགས་གདན་འདྲེན་ཞུས་ནས་བགྲོ་གླེང་ཞུ་གི་ཡིན། སྐུ་ངོ་དེ་རིང་ང་ཚོ་ཀུན་གླེང་ལས་རིམ་ནང་དུ་མཉམ་ཞུགས་གནང་བ་ལ་དགའ་བསུ་ཞུ་རྒྱུ་དང་། ད་ཇི་ནི་ཝ་གི་གླེང་སྟེགས་ལྷན་ཚོགས་དེ་ཡིན་ན་ད་2018་ལོ་ལ་དབུ་འཛུགས་གནང་ཡོད་པ་དང་། ད་ད་ལན་ཐེངས་བཞི་པ་དེ་ཆགས་ཡོད་རེད། ཐོག་མར་སྐུ་ངོ་ནས་ད་ལྷན་ཚོགས་དེ་གི་རྒྱབ་ལྗོངས་དང་དམིགས་ཡུལ་ག་འདྲ་ཞིག་གི་འོག་ནས་དབུ་འཛུགས་གནང་ཡོད་ན་དེ་ངོ་སྤྲོད་ཅིག་གནང་རོགས། ནོ། ཚེ་དབང་ལགས་དེ་རིང་འདུག་སེ་བྱས་ང་དེ་ཀུན་གླེང་སྐད་བཏང་གནང་དེ་ཐུགས་རྗེ་གནང་ཞུ་ཡ་གཅིག་དང་། དེ་ནས་ངས་གཅིག་འདི་ཞུ་བ་བསམ། ད་ལྟ་ག་ས་ག་ང་ཡར་མར་འགྲོ་དུས་མི་ཚོས་ང་ལ་འདི་གསུངས་འདུག་སྐུ་ངོ་སྐུ་ངོ་གསུངས་འདུག་ད་འདི་ཏག་ཏག་ཞིག་བསྡད་ཀྱི་ཡོད་ན་མེད་ན་ངས་ད་ག་བསམ་འཆར་ཡིན། གང་ཡིན་ཟེར་ན་ང་དེ་སྒེར་གྱི་ཚོགས་པ་གཅིག་གི་ཨ་ནི་ད་ཚོགས་པ་གཅིག་གི་འགོ་བྱེད་བཟོ་ཅིག་བསྡད་ཡོད་མ། གཞུང་གི་ལས་ཀ་གང་ཡོད་མ། དེ་ན་དབང་པོ་ལགས་རང་གསོལ་རོགས་གནང་ཞེས་ཞུ་ཡ་བྱེད་ཀྱི། ད་ད་རེས་2019་མི་གའི་ཐེངས་དང་པོ་དེ་ཇི་ནི་ཝ་ལ་ཚོགས་པ་རེད། དེ་ནས་2020་ལ་གཅིག་ཚོགས་ནས་ད་ད་རེས་དེ་ཐེངས་གསུམ་པ་དེ་རེད། རྩ་བའི་དམིགས་ཡུལ་དེ་གཙོ་བོ་དང་པོ་བཙུགས་གནང་བའི་སྐབས་དེ་གཅིག་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ད་ཕྱག་ལས་གནང་མཁན་མཁས་པ་ཡིན་གསུང་མཁན། བོད་དོན་ཐོག་ལ་གཅིག་ད་ཉམས་མྱོང་ཡོད་མཁན། བོད་ནང་འགྲོ་བ་མིའི་ཐོབ་ཐང་གནས་སྟངས་སྐོར་ལ་གཅིག་མཁྱེན་མཁན་ཚང་མ་གཅིག་རུག་རུག་བྱས་ནས་ས་ཆ་གཅིག་ལ་འཛོམས་ནས་ཨ་ནི་གཅིག་གནད་འགག་དེ་ད་གནས་སྟངས་དེ་ག་འདྲས་ཆགས་འདུག་འདི་སྐོར་གྲོས་བསྡུར་བྱས་དེ་གལ་ཆེན་མེད་འགྲོ་ཞེས་དགོངས་པ་བྱུང་བ་འདྲ། འདི་ཡག་པོ་བྱུང་ནས་2019་ལ་གཅིག་ཚོགས། ད་ད་རེས་2021་ཐེངས་བཞི་པ་དེ་ཚོགས་གནང་འདུག་ཨ། ཟླ་ཉིན་ད་གང་བྱས་མི་མི་བྱས་ཐུག་ཡ་མེད་དུས་ཨ་ནི་ད་ལྟ་གློག་འཕྲིན་བརྒྱུད་ནས་ཚོགས་གནང་ཤག་དེ་འདྲས་ཡིན་འདུག་ག་ད་རེས་དེ་འཛོམས་ནས་གྲོས་གཞི་གཙོ་བོ་རེད་དེ་འདི་རེད་འདུག་ད་ལྟ་འགྲོ་བ་མིའི་ཐོབ་ཐང་གི་ད་ལྟ་ཡིག་ཆ་གལ་ཆེ་གསུམ་ཡོད་རེད། 48་ལོ་ལ་ད་ལྟ་འགྲོ་བ་མིའི་ཐོབ་ཐང་གི་ཐོ་དེ་ཡོད་རེད། རེ་རེ་བྱས་མར་བཀོད་བཞག་ཡོད་རེད། ད་ཐོབ་ཐང་ག་རེ་ཡིན་དང་མེད། དེ་ནས་ཨ་ནི་དེ་ནས་48་དང་60་བར་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ཨ་ནི་གཅིག་གྲོས་བསྡུར་བྱས་ནས་དེ་ལས་ལྷག་ག་ཅིག་ང་ཚོ་ད་དུང་དགོས་ཀྱི་འདུག་བསམ་སྤྱོད་རང་དབང་དང་གཅིག་ཟེར་ཙམ་མ་ཡིན་པ་ང་ཚོ་ཆབ་སྲིད་ཀྱི་རང་དབང་དེ་ག་འདྲས་ཆགས་བཞག་ཟེར་ཡ་ཡིག་ཆ་ཁག་ཁག་ཅིག་བཞག་དེ་ནས་གསུམ་པ་ཡིག་ཆ་གསུམ་པ་གལ་ཆེན་པོ་དེ་འཚོ་བའི་དང་ཨ་ནི་གཅིག་སྤྱི་ཚོགས་ཀྱི་ཐོབ་ཐང་ཟེར་ཡ་གི་དེ་འདྲས་ཞེས་ད་གང་བྱས་སྡེ་ཚན་གསུམ་ནང་ལོགས་འགྲོ་བ་མིའི་ཐོབ་ཐང་གི་གནད་དོན་དེ་མར་འདུག་སེ་མར་བཀྲམ་ནས་ད་བཞག་ཞོར་ད་ཡིག་ཆ་དེ་ཚོའི་གི་བརྗོད་གཞི་ལ་གཞི་བཞག་ནས་ད་རེས་དེ་གྲོས་བསྡུར་ཞིག་གནང་སོང་ཞུ་ཡ་ཡོང་། ལགས་སོ། ད་གོང་དུ་དབང་པོ་ལགས་ཀྱིས་གསུངས་སོང་། ད་2020་ལོ་ལ་ད་ཏོག་དབྱིབས་ནད་དུག་གི་རྐྱེན་པས་ད་ཐེངས་གསུམ་པ་གི་ལྷན་ཚོགས་དེ་ད་དྲ་ལམ་བརྒྱུད་ནས་སྐོང་ཚོགས་གནང་ཡོད་རེད། ད་ད་ལན་སྐུ་ངོ་དབང་པོ་ལགས་ཁྱེད་རང་ད་ལྷན་ཚོགས་ཐོག་ལ་ད་དངོས་སུ་ཕེབས་ཡོད་ཙང་ཅིག་ཐེངས་འདི་གི་ལྷན་ཚོགས་ཐོག་ལ་ཅིག་གནད་ཡོད་མི་སྣ་སུ་སུ་མཉམ་ཞུགས་གནང་ཡོད་པ་ཡིན་ན། ད་དེ་ག་ནང་ཅིག་སྤྱི་ཡོངས་ཀྱི་ཆ་ནས་ད་ལན་གྱི་ལྷན་ཚོགས་དེ་ག་འདྲ་འདྲ་ཅིག་བྱུང་སོང་དགོངས་ཀྱི་འདུག་ད་རེས་དེ་ཚོགས་འདུ་ད་ཚོགས་འདུ་ག་འདྲས་ཅིག་ནས་ཕལ་ཆེར་འདི་གཅིག་མེད་འགྲོ། ཚེ་དབང་ལགས་ཁྱེད་རང་མཁྱེན་གྱི་རེད་བ། ཁྱེད་རང་ཡར་མར་ཕེབས་ཡོད་རེད་བ། ཅིག་ཚོགས་འདུ་ཚོགས་པའི་སྒང་དེ་ཡིན་ནའི་མར་ཅིག་ལེག་ཅར་འདི་འདྲས་གསུང་ཅིག་གནང་གི་རེད། ཚོགས་འདུའི་བར་གསེང་དུ་བ་ལ་ཨ་ནི་ཡང་མི་ཐུག་སྐད་ཆ་བཤད་ཅིག་བར་ང་རང་ཚོར་ཕྱིན་པ་ན་ཚོགས་འདུའི་བར་གསེང་ལ་ཡར་མར་མི་རེ་ཐུག་སྐད་ཆ་རེ་བཤད་དེ་གལ་ཆེན་པོ་ཞེ་དྲག་བརྩི་གི་ཡོད། ད་རེས་གོ་སྐབས་བཀག་འདོད་ནས་དེ་འདྲ་ཅིག་བཞག་གནང་ཤག་ནེཊ་ཝར་ཀིང་ཟེར། ཚོགས་འདུ་ད་ཚོགས་འདུ་བྱས། དེ་ནས་ཟུར་དུ་མི་ཐུག་དགོས་ཡ་དེ་འདྲ་ཡོད་པ་ན་ཐུག་སྐད་ཆ་བཤད་དེ་ཞེ་དྲག་གལ་ཆེན་པོ་བྱུང་སོང་། ད་རེས་ད་ཁ་སང་རྒྱུན་རིང་པོ་བྱུང་ང་ཚོ་འཛོམས་ཡ་རག་ཡོད་མ་རེད། དེ་འདྲའི་དང་དེའི་དུས་ཚོད་བཞག་གནང་དེ་ཞེ་དྲག་གལ་ཆེན་པོ་བྱུང་སོང་། ད་རེས་དེ་མི་གལ་ཆེ་སུ་ཕེབས་ཡར་ཞུས་པ་ན་ད་ཕ་གིའི་ད་ལྟ་ཡེར་ཤི་ཟེར་མཁན་ད་ལྟ་ཨོ་པ་ཕལ་ཙ་ཅེག་རི་པབ་ལིག་གི་གྲོས་ཚོགས་ནང་ལོགས་ལ་གྲོས་ཚོགས་གོང་མའི་གི་ཨ་ནི་ཚོགས་མི་སོ་ཚོགས་མི་ཕལ་ཆེར་ཚོགས་གཙོ་གཞོན་པ་ཡིན་པ་འདྲ་ཁོ་རང་ཕེབས་ཤག་བཀའ་སློབ་ཞེ་དྲག་ཡག་པོ་གནང་སོང་བསམ་བསམ་ཞིག་དྲན་བྱུང་། ངས་ད་རེས་དེ་ཕ་གིའི་བཀའ་སློབ་ནང་ལ་བྲོ་བ་ཆེ་ཅིག་མཐོང་བྱུང་། དེ་ནས་ཡང་ཅིག་གནད་ཡོད་ཡིན་པ་ད་ལྟ་ཧྥ་རན་སི་ནས་ཨན་དྲེ་ཀོ་ཐོ་ལན་དེ་གྲོས་ཚོགས་གོང་མའི་ཚོགས་མི་རེད། ཁོ་རང་ད་ལོ་ད་ལོ་བོད་པའི་ཐོག་ལ་ཕྱག་ལས་གནང་ཡོད། འདི་ནས་ང་རང་ཚོ་བོད་པའི་ཕྱོགས་ནས་ད་ཡིན་དེ་ཡིན་ད་སྲིད་སྐྱོང་ཕེབས་ཡོད་རེད། སྲིད་སྐྱོང་སྤེན་པ་ཚེ་རིང་སྐུ་མགྲོན་གཙོ་བོ་བཟོ་ཅིག་ལ་བརྩི་གནང་དགོས་བྱེད་ཀྱི་རེད། དེ་འདྲ་ཡིན་དུས་ད་སྲིད་སྐྱོང་ཕེབས་ཤག་དེ་རྗེས་གོང་དུ་ཞུས་པའི་ཕྱི་རྒྱལ་མི་དེ་ཚོ་ཕེབས་ཤག་འདི་ནས་ཤིན་ཏུ་བ་ཅིག་གྲོས་ཚོགས་འཐུས་མི་སུད་སི་གི་ད་ལྟ་གྲོས་ཚོགས་འཐུས་མི་ནི་ཀོ་ལ་སི་ཝལ་ལར་ཕེབས་ཤག་དེ་ནས་ད་དུང་ད་གང་ཅི་ངས་ཚང་མ་དེ་ད་མིང་དྲན་གྱི་མི་འདུག་གང་ཅི་དེ་འདྲའི་ཅིག་ཆབ་སྲིད་པ་བཟོ་འདྲ་ཕེབས་ཤག་འདི་ཁག་ཅིག་བྱས། དེ་ནས་ཡང་མཁས་པའི་ཁོངས་ནས་ཕེབས་མཁན་ཁ་ཤས་བྱུང་ཤག་སི་ཀོ་ཊི་ལན་ནས་ཅིག་ཕེབས་ཤག་ཕལ་ཆེར་ཁོ་རང་མཚན་ལ་མར་ཊིན་མིལ་སི་ཞུ་གི་འདུག་བསམ་བྱུང་། དེ་ནས་ད་ལྟ་ཚང་མས་ཡོངས་གྲགས་མཁྱེན་དགོས་ཡ་ད་མཁྱེན་པ་ད་ལྟ་མའི་ཁལ་ཧྥན་ཝལ་ཊི་ ཌོག་ཊར་མའི་ཀལ་ཧྥན་བྷེལ་ཕེབས་ཤག་ཁོང་རྣམ་ཚོས་བཀའ་སློབ་གནང་དེ་འདྲ་གནང་སོང་། ཨ་ནི་འདི་ནང་བཞིན་དུ་གཞོན་སྐྱེས་མང་པོ་འདུག་དེ་དམིགས་བསལ་ཞུ་དགོས་ཡ་གཅིག་ལ་ཤར་ཡུ་རོབ་ནང་ལོགས་ད་དེང་སང་རྒྱ་མིའི་གནོན་ཤུགས་རེད་ག་རེ་ཡིན་ནའི་ཕ་གིར་ཏོག་ཙམ་ཁག་པོ་ཆགས་བསྡད་དེ་འདྲའི་དང་ཤར་ཡུ་རོབ་ནས་མི་འགའ་ཤས་ཤིག་ཕེབས་ཤག་ཨ་ནི་ལྷག་པར་དུ་བུ་ད་པེསྟ་གི་ཨ་ནི་གྲོང་ཁྱེར་སྤྱི་ཁྱབ་ཕྱག་རོགས་ཅིག་འདུག་ཁོ་རང་དགུང་ལོ་ཆུང་ཞིག་འདུག་ཧྥེ་རན་སི་ཞུ་མཁན་ཅིག་འདུག་ཁོ་རང་ཕེབས་ནས་ཨ་ནི་ཧྥེ་རན་སི་གྷེ་ལན་སི་ཟེར་འདུག་བསམ་ཞིག་ཁོ་རང་མཚན་ཆ་ཚང་ཞུས་པ་དང་ཁོ་རང་ཕེབས་ནས་བཀའ་སློབ་ཡག་པོ་ཞེ་དྲག་གནང་སོང་། འདི་ཚོ་འདུག་སེ་བྱེད་འདུག་ག་ཅིག་རྒན་པ་ཁག་ཅིག་འདུག་གཞོན་པ་ཁག་ཅིག་འདུག་ང་རང་ཚོ་བོད་པའི་ནང་ལ་ཡིན་པའི་ནས་ཅིག་དངོས་གནས་ཁ་ཤས་ཁོ་རང་ཚོ་དོ་སྣང་རང་བྱས་ཕེབས་ཤག་དཔེར་ན་ང་ཚོ་ང་སྔོན་མ་བསྡད་ས་སུད་སི་གི་ས་ཆ་ནས་ཡིན་པའི་བུ་མོ་ཅིག་འདུག་བུ་མོ་གཞོན་འདྲ་བ་ད་ཕལ་ཆེར་ལོ་18་རེད། བུ་མོ་མ་ཞུ་མ་འོས་པ་གི་མི་འདུག་ཁོ་རང་ཕེབས་ཤག་འདི་ནས་ཡང་ཅིག་བ་ཅིག་ནས་ཅིག་མཐོ་རིམ་སློབ་གྲྭའི་ནང་ཡོད་གསུང་མཁན་ཆབ་སྲིད་ལ་དོ་སྣང་ཡོད་གསུང་མཁན་འདི་འདྲའི་ཡང་གཅིག་གཉིས་ཤིག་འདུག་གང་ཅི་སྣ་ཚོགས་རེ་ཞིག་ཕེབས་ཤག་ཞུ་ཡ་ཡིན། ད་ག་རེ་མི་འདུག་ཞུས་པས་ན། ང་ཚོ་དགོས་ཡ་དེ་ཡང་ཅིག་ཕྱི་རྒྱལ་སྤྱིར་བཏང་བོད་པ་ཅིག་དོ་སྣང་མ་ཡིན་པ། མ་གཞི་ནས་ཅིག་འགྲོ་བ་མིའི་ཐོབ་ཐང་ཐོག་དོ་སྣང་ཡོད་པ། ཅིག་ད་ཅིག་ཚོགས་པ་གཞན་པའི་མི་སེར་སོགས་འདི་འདྲའི་རང་ད་རེས་དེ་ངས་མཐོང་བ་ཞིག་དྲན་མི་འདུག་ལགས། ལགས་སོ། ད་ལྷན་ཚོགས་དེ་གི་ཐོག་ལ་ཅིག་བརྗོད་གཞི་གཙོ་བོ་ག་རེ་ག་རེ་སྐོར་ནས་བགྲོ་གླེང་གནང་ཡོད་ན། ད་2020་ལོ་དང་ཅིག་བསྡུར་པ་ཡིན་ན། འཛམ་བུ་གླིང་ཡོངས་ཀྱི་ད་རྒྱ་ནག་ཐོག་འཛིན་པའི་ལྟ་སྟངས་ལ་འགྱུར་བ་ཆེན་པོ་ཞིག་འགྲོ་གི་ཡོད་རེད། ད་རྒྱ་ནག་ནང་ཁུལ་ལ་ཡང་ད་ཅིག་ད་བོད་དང་ད་ཤར་ཏུར་ཀི་སི་ཐན་གྱི་གྲངས་ཉུང་མི་རིགས་དེ་ཚོ་ལ་དམ་དྲག་གི་ཤུགས་དེ་ཇེ་ཆེ་བཏང་ཡོད་རེད། ད་དེ་ག་ནང་བཞིན་ཧོང་ཀོང་གི་དམངས་གཙོའི་ལམ་ལུགས་དེ་ན་ཅིག་ཧ་ལམ་རྡོ་སོལ་བརྗོད་ཚ་པོ་དེ་ཚ་དེ་འདྲ་འདྲ་ཅིག་ཡོད་རེད། ད་དེ་རིང་སང་ཉིན་ཐའེ་ཝན་ལ་ཅིག་དམག་གི་ཅིག་སྡིགས་ར་བསྐུལ་ཡ་དེ་གི་ཤུགས་དེ་ཇེ་ཆེ་འགྲོ་གི་ཡོད་རེད། ད་དེ་འདྲ་གི་རྒྱབ་ལྗོངས་འོག་ལ་ཅིག་ད་ལན་གི་ལྷན་ཚོགས་ཐོག་ལ་ཅིག་ད་ཅིག་ནམ་རྒྱུན་དང་མ་འདྲ་བའི་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐད་ནས་ཅིག་མི་ཚོས་གི་ཅིག་དོ་སྣང་གསར་པ་འདྲ་ག་རེ་སླེབས་ཀྱི་ཡོད་ན། ལོ། ད་རེས་དམིགས་བསལ་ད་མེད། བཀའ་མོལ་མང་པོ་གནང་བ་རེད་བ། ཉི་མ་གཉིས་རིང་ག་ཨ་ནི་དེ་ཕ་གི་ཚོགས་འདུ་སྣ་ཚོགས་ཅིག་འཛོམས་གནང་སོང་། ཨ་ནི་གྲོས་གཞི་སྣ་ཚོགས་ཤིག་འདུག་ད་ཕྱི་ནས་གཅིག་དེ་ད་ལྟ་དབྱིན་ཇི་ནང་ཞུས་པ་ན་ད་ལྟ་ཇེ་ནོ་སའིཌ། བོད་སྐད་ནང་ཡིན་པ་ན་ཁ་ཅིག་གིས་གཙང་སེལ་ནས་ཅིག་གསུང་གི་ཡོད་འདྲ། མི་རིགས་གཙང་སེལ་བཏང་པ་ཟེར་བཟོ་འདྲ། གཙང་སེལ་ཟེར་དུས་འདི་ཅིག་ཏག་ཏག་ཅིག་བསྒྱུར་བ་སོགས་ཤིག་འགྲིག་མི་འདུག་གང་ཟེར་ཁོ་གཙང་མའི་སྐད་ཆ་གང་ཡང་ཡོད་མ་རེད། དེ་རྦད་མི་རིགས་ཅིག་མེད་པ་བཟོ་གི་ཡོད་རེད། ཁ་ཅིག་འདིའི་སྐོར་ལ་བཀའ་མོལ་མང་པོ་བྱུང་སོང་། འདི་བཀའ་མོལ་བྱུང་དགོས་རྒྱུ་མཚན་གཉིས་འདུག་གཅིག་ག་རེ་ཞུས་ན་བོད་ནང་ལོགས་ཀྱི་གནས་སྟངས་འདི་རེད། རྒྱ་མིའི་ངོས་ཕྱོགས་ནས་འདིའི་ཐོག་ལ་ད་འདས་པའི་ལོ་འདི་ནང་ལ་རྦད་གསལ་པོ་ཞུ་བཟོས་ནས་ད་རྦད་དེ་རྒྱ་མི་ང་ད་རྒྱ་ནག་ནང་ལ་ཡོད་པའི་ཨ་ནི་མི་རིགས་ཚང་མ་ཅིག་རིག་གཞུང་རིགས་གཅིག་བརྩི་དགོས། སྐད་རིགས་རིགས་གཅིག་མ་གཏོགས་མེད་པ་སོགས་ཅིག་ད་དེའི་ཁྱབ་བསྒྲགས་དེ་ཤུགས་ཆེན་པོ་ཞིག་བྱུང་སོང་བ། དེ་འདྲ་ཡིན་དུས་ག་ལ་ད་ང་ཚོ་བོད་པའི་རིག་གཞུང་འདི་རྦད་མེད་པ་རྩ་བརླག་འགྲོ་ཡ་དེ་འདྲའི་ཉེན་ཁ་ཅིག་ཡོད་དུས་སྐད་ཆ་འདི་གནད་དོན་འདི་ཤུགས་ཆེན་པོ་ཞེ་དྲག་སླེབས་སོང་། དེ་ནས་གཉིས་པ་ཅིག་ག་རེ་བྱུང་སོང་ཞུས་པས་ན་ཨ་ནི་ད་ལྟ་རྦད་དེ་མི་ཚོ་ལ་ད་དབང་ཡོད་བྱས་ནས་ཨ་ནི་ཅིག་ལས་ཀ་བསྐུལ་ནས་ཨ་ནི་ཁ་ཅིག་བཙོན་ཁང་བཟོ་འདྲ་བཟང་བཙོན་བཟོ་འདྲ་དེ་འདྲའི་ནང་ཨ་ནི་རྦད་ད་དཔེ་བཞག་ན་བོད་ནང་ལོགས་ལ་གནས་ཚུལ་དེ་བྱུང་བ་རེད། ཨ་ནི་ད་ལྟ་ཨ་དྲི་ཡན་ཚན་ཁ་སང་ཉི་མ་ཁོ་རང་འདིའི་སྐོར་ལ་རྩོམ་སྒྲིག་ཞིག་བྲིས་གནང་ཡོད་རེད། ཞིབ་འཇུག་ཞིག་གནང་ཡོད། ཁོ་རང་ཕེབས་ཤག་འདིའི་སྐོར་འགྲེལ་བཤད་བསྐྱོན་སོང་། ཨ་ནི་འདི་ནང་བཞིན་རྣམ་པ་ཚོས་མཁྱེན་གྱི་རེད། ད་ལྟ་དེ། ཡུ་གུར་མི་རིགས་ལ་ད་གང་ཅི་སྡུག་པོ་ཞེ་པོ་ཅིག་སྤྲད་ནས་ད་མི་སྟོང་ཕྲག་དང་འབུམ་དང་ཕལ་ཆེར་ས་ཡ་བཟོ་འདྲ་ཨ་ནི་བཙོན་ཁང་བཟོ་འདྲ་ནང་བཅུག་ལས་ཀ་བསྐུལ་ཡོད་རེད། ད་འདི་རྦད་དེ་འགྲོ་བ་མིའི་ཐོབ་ཐང་དང་ཞེ་པོ་ཅིག་འགལ་བའི་གི་གནས་ཚུལ་རེད་ཟེར་སོ་ཅིག་འདི་ཚོའི་སྒང་ལ་བཀའ་མོལ་ཤུགས་ཆེན་པོ་བྱུང་སོང་ཞུ་ཡ་ཡིན། དེ་ནས་སྲིད་སྐྱོང་རང་གིས་དེ་ཡང་ཐུགས་སྣང་གནང་ས་ཅིག་ད་ལྟ་པཎ་ཆེན་རིན་པོ་ཆེའི་ཡང་སྲིད་སྐོར་ལ་སྲིད་སྐྱོང་གིས་ཞེ་དྲག་ཤུགས་ཆེན་པོ་གསུངས་སོང་། འདི་ཚོས་ད་ལྟ་པཎ་ཆེན་རིན་པོ་ཆེའི་ཡང་སྲིད་གཅིག་པོ་མ་རེད། གནས་ཚུལ་གཞན་པ་ཡང་འདུག་བྱས་ནས་འདིའི་སྐོར་ལ་ཤུགས་ཆེན་པོ་གསུངས་སོང་། དེ་འདྲས་ཞུ་ཡ་ཡིན། ད་བྱས་ནས་དེ་ཚོ་ཚང་མ་དེ་ཅིག་ངས་འགོ་དེ་ཞུ་ཡ་དེ་རེད། དེ་ཅིག་འགོ་དེ་ཞུ་ཡ་དེ་རེད། ད་ལྟ་འགྲོ་བ་མིའི་ཐོབ་ཐང་གི་ཡིག་ཆ་དང་པོ་གསལ་བསྒྲགས་དང་པོ་བྱས་པ་ནས་བཟུང་ད་ལྟ་1960་བར་དུ་ཡིག་ཆ་གནད་འགག་ཆེ་གསུམ་ཐོན་པ་རེད་བ། གཅིག་ད་ལྟ་འགྲོ་བ་མིའི་ཐོབ་ཐང་གསལ་བསྒྲགས་དེ་བྱས། དེ་ནས་ཨ་ནི་ཆབ་སྲིད་ཐོབ་ཐང་། དེ་ནས་འཚོ་བ་དང་སྤྱི་ཚོགས་ཀྱི་ཐོབ་ཐང་ཡིག་ཆ་ཁག་གསུམ། ཨ་ནི་ཀུན་ཡིག་ཆ་ལྷག་པར་དུ་ཡིག་ཆ་ད་60འི་ནང་ཐོན་པ་དེའི་ནང་ལ་སྒོ་དེ་ག་རེ་བརྒྱབ་ཡོད་རེད་ཟེར་ན། ཨ་ནི་རང་ཐག་རང་གཅོད་ཟེར་གྱི་ཨ་ནི་ཐོབ་ཐང་དེ་ཨ་ནི་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་བྱས་ཕ་གི་ཁོ་ར་དེ་བཀོད་ཡོད་རེད། གཞི་ཁོ་ར་དེ་ཡིན། ཐོབ་ཐང་གཞན་པའི་གི་ཨ་ནི་གང་བྱས། ཅིག་ཐོབ་ཐང་གཞན་པ་ད་གཏམ་བརྗོད་རང་དབང་ཡིན་ན་ག་རེ་ཡིན་ནའི་འདི་དངོས་གནས་བེད་སྤྱོད་ཅིག་ག་ཤོད་ལུགས་དང་མཐུན་པ་ཡང་དག་པ་ཅིག་བེད་སྤྱོད་གཏང་དགོས་ཀྱི་ཡོད་ན། ངས་རང་ཐག་རང་གཅོད་དེ་མེད་སོང་ན་སྤྱི་ཚོགས་སོགས་ཀྱི་ནང་ལ་ གཞན་པ་ཚང་མ་ཁག་པོ་ཆགས་པ་རེད་ཟེར་འདི་སྐད་ཆ་འདི་ཡོད་རེད། དེ་འདྲ་ཡིན་དུས་ཀ་མའི་ཀལ་ཧྥན་ཝལ་ཁོ་རང་ད་རེས་དེ་ཕེབས་འདི་སྐོར་ཤུགས་ཆེན་པོ་གསུངས། མི་མང་པོ་ཅིག་གིས་ད་རེས་འདུག་གསུངས་པའི་ཐོག་ནས་གཞི་ནས་ཅིག་ད་ལྟ་ཡིག་ཆ་འཛིན་ཚུལ་གསུམ་གྱི་གནད་འགག་དང་དེ་ཕར་ཚུར་ཅིག་མཐུད་ག་རེ་བརྒྱབ་ཡོད་མེད། ཨ་ནི་འདི་གི་བསམ་བློའི་གཞི་རུ་ག་རེ་ཡིན་མིན་མང་པོ་ཅིག་ལ་ཡང་བསྐྱར་ངོ་སྤྲོད་དེ་གལ་ཆེན་པོ་ཅིག་བྱུང་སོང་ཞེས་ང་རང་འདི་འདྲའི་ཚོར་བ་ཞིག་བྱུང་ལགས། ལགས་སོ། ད་ད་ལན་གྱི་ལྷན་ཚོགས་དེ་བརྒྱུད་ནས་ད་མཉམ་འབྲེལ་རྒྱལ་ཚོགས་ཙམ་མ་ཡིན་པར་ད་ཡུ་རོབ་ཀྱི་རྒྱལ་ཁབ་ཁག་གི་ནང་ལ་ཅིག་ང་རང་ཚོ་བོད་དོན་དྲིལ་བསྒྲགས་ཡིན་ན་ཅིག་རེད། ད་བོད་དོན་སྐོར་ལ་ད་ཞུ་གཏུག་བྱེད་ཕྱོགས་ཐད་ནས་ཅིག་ཕན་ཐོགས་རླབས་ཅིག་ག་རེ་བྱུང་སོང་དགོངས་ཀྱི་འདུག། དེ་ཅིག་ངས་འགོ་དེ་ཞུ་ཡ་ཅིག་རེད། ཁ་ཅིག་ཚོགས་འདུ་རང་གི་ཕ་གིར་ག་རེ་གསུངས་པ་དེ་རེད། དེ་ཉན་པའི་ཐོག་ནས་ང་ཚོ་ཅིག་བསླབ་བྱ་རེ་བྱུང་བར་དཔེ་ཆ་ང་རང་སྒེར་རང་གི་ད་བསམ་ཚུལ་རེ་ཞུས་ན་མ་གཏོགས་དེ་ངས་ཅིག་མི་ཚང་མའི་ཚབ་ཅིག་ཞུ་ཡ་དེ་འདྲ་གང་ཡང་མི་འདུག། ང་རང་གཅིག་གི་ད་ལྟ་མའི་ཀལ་ཧྥན་ཝལ་ཁོ་རང་གིས་གསུང་ཡ་དེ་གནད་འགག་ཞེ་དྲག་མཐོང་བྱུང་། ལྷག་པར་དུ་ཨ་ནི་ཁྲིམས་ཀྱི་གནད་དོན་དེ་འགྲེལ་བཤད་ཞེ་དྲག་ཞིབ་ཚགས་པོ་བསྐྱོན་སོང་། ལྷག་པར་དུ་ད་ལྟ་ཡུ་རོབ་ཀྱི་རྒྱལ་སའི་ནང་ལོགས་ལ་ཡོད་པའི་ཨ་ནི་ཕྱི་སྲིད་ལས་ཁུངས་ཁག་ལ་བོད་པའི་གནས་ཚུལ་དེ་འགྲེལ་བཤད་བརྒྱབ་དུས་བོད་དེ་སྔ་མོ་རང་བཙན་ཡིན་པ་ཁུངས་སྐྱེལ་ཁུངས་ལྡན་གྱི་རང་བཙན་རྒྱལ་ཁབ་ཅིག་ཡིན་པ་དེ་བཤད་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་འདི་བཤད་མ་ཐུབ་པ་ཡིན་ན། ཨ་ནི་ཕལ་ཆེར་མ་འོངས་པ་ཨ་ནི་ཅིག་གི་རྒྱལ་མོ་རྣམ་རྟོག་གིས་བཤད་པ་ཡིན་ན་ག་འདྲས་ཅིག་གནས་ཚུལ་བྱུང་པ་ཡིན་ན་ང་ཚོའི་གི་བསམ་བློའི་གཞི་དེ་བརྟན་པོ་མེད་པ་བཟོ་ཆགས་འགྲོ་གི་རེད་ད། ཁྲིམས་སྐད་ཆ་གཅིག་པོ་མ་རེད། ཆབ་སྲིད་ཀྱི་སྐད་ཆ་ཆགས་བསྡད་ཡོད་རེད། དུས་ད་འདི་ནམ་ཡང་དེ་ལ་ཅིག་ཡོད་ར། ཅིག་གསལ་པོ་མེད་པ་བཟོ་དེ་འདྲས་བཞག་རྒྱུ་མ་རེད་ཅེས། ད་འདི་ཞིབ་ཕྲ་དུ་དོན་དུ་ངས་ཞུ་མ་དགོས་པ་བྱས། གང་ཅིའི་གནད་དོན་འདི་ག་ཤུགས་ཆེན་པོ་གསུངས། དེ་འདྲས་འདུག་ག་མ་འོངས་པ་ད་ང་ཡིན་པ་ཡིན་ནའི་དུ་བ་ཕྱི་སྲིད་ལས་ཁུངས་དུ་བ་ལ་འབྲེལ་བ་བྱེད་དགོས་སྐོར། དེའི་སྐབས་དེ་དེ་ཚོའི་ཐོག་ལ་གཟབ་གཟབ་བྱས། ཚིག་དེ་ཚོ་བེད་སྤྱོད་བཏང་དུས་མ་ནོར་བ་བྱས། དེ་ཚོ་ཚང་མ་གནད་འགག་ཅིག་བྱུང་སོང་ཞུ་ཡ་གཅིག་གིས། དེ་ནས་གཉིས་པ་ཅིག་ག་རེ་བྱུང་སོང་ཞུས་པ་ཡིན་ན། ཨ་ནི་མི་ཚང་མའི་འཚོ་བ་ནང་ད་རྒྱ་མི་རྣམས་དང་མགྱོགས་པོ་སྐད་བཤད་ཡ་གི་ང་ཚོ་རེ་བ་དེ་མེད་པ་བཟོ་ཅིག་དེ་འདྲས་ཀྱི་ཚོར་བ་ཅིག་མཐོང་བྱུང་། ངས་ད་དེ་འདྲ་རེད་ཅེས་ཐག་གཅོད་དེ་འདྲ་ད་གང་ཡང་གནང་ཡོད་མ་རེད། བྱས་ནས་དཔེ་བཞག་ན་ང་རང་ཚོའི་གྲོས་གཞི་དེ་ལ་གཟིགས་པ་ཡིན་ནའི། ད་ལྟ་མཐའ་མའི་གི་ཡིག་ཆ་དེ་ལ་གཟིགས་པ་ཡིན་ནའི་གནས་ཚུལ་གཞན་པ་མང་པོ་ཅིག་འདི་ནང་འཁོད་ཡོད་རེད། དེ་འདྲ་ཡིན་དུས་གཅིག་འདི་ད་ཕལ་ཆེར་རྟགས་མཚན་འདི་མེད་འགྲོ། ད་ཕར་ཚུར་འགའ་དེ་འདྲས་ཀྱི་བྱུང་མ་བྱུང་བ་ཡིན་ནའི། རྒྱ་མི་རྣམས་སྐད་ཆ་ང་ཚོ་བྱེད་དགོས་ཡ་གི་གནད་དོན་དང་འགན་འཁྱེར་དགོས་ཡ་གནས་ཚུལ་མང་པོ་ཞེ་པོ་ཅིག་འདུག། དེ་ཡང་ག་ཤུགས་རེད། དེའི་ཐོག་ལ་དེ་ཅིག་ཤུགས་ལ་ཡིན་ནའི་མར་སྤར་ཐུབ་པ་དེ་གནད་འགག་རེད་བསམ་འདུག་མ་གཏོགས་ཕལ་ཆེར་ང་ཚོ་ག་རེ་བྱེད་དགོས་ཡིན་ན་བསམ་སར་ཅིག་ལྷག་བསྡད་ནས་ཏག་ཏག་བསྡད་ཀྱི་མི་འདུག་བ་ལགས། ལགས་སོ། ད་ན་ནིང་ད་ལོ་ད་ཧོང་ཀོང་གི་གནད་དོན་དང་ཤར་ཏུར་ཀི་སི་ཐན་གྱི་གནད་དོན་སྐོར་ལ་ད་རྒྱལ་སྤྱིའི་སྤྱི་ཚོགས་སྒང་ནས་དོ་སྣང་ཆེན་པོ་ཅིག་སླེབས་ཀྱི་ཡོད་རེད། ད་བོད་དོན་སྐོར་ལ་ཅིག་རྒྱལ་སྤྱིའི་སྤྱི་ཚོགས་སྒང་ལ་དོ་སྣང་མང་བ་སླེབས་ཡ་དང་། ཡང་ན་ཡུ་རོབ་ནང་དུ་ཡང་ད་དེ་སྔོན་ཨ་རི་ནང་བཞིན་གྱི་བོད་དོན་རྒྱབ་སྐྱོར་གྱི་ཁྲིམས་འཆར་འདོན་ཐུབ་ཡ་གི་ཆེད་དུ། ད་ལྟ་བར་དུ་ཅིག་ས་གནས་བོད་མི་དང་ཅིག་ཡང་ན་བོད་དོན་དང་འབྲེལ་བ་ཡོད་པའི་ཚོགས་པ་ཁག་དེ་ཚོ་གིས་ཅིག་རྒྱལ་ཚོགས་ལ་ཞུ་གཏུག་བྱེད་ཡ་རེད། དེ་ཚོ་ག་རེ་ག་རེ་གནང་ཡོད་ན། ད་མ་འོངས་པ་ཅིག་ང་ཚོ་བོད་པ་ཚོའི་ངོས་ནས་དེ་ཡི་ཐོག་ལ་ཅིག་ནུས་པ་ག་འདྲ་བཏོན་དགོས་རེད། ག་རེ་བཏོན་ཐུབ་ཀྱི་རེད་དགོངས་ཀྱི་འདུག། ད་འདི་ངས་ཅིག་ད་མངོན་ཤེས་མེད་དུས་འདི་རེད་གཉིས་རེད་ཟེར་ཞུ་ཤེས་ཅི་མི་འདུག། ད་བྱས་ནས་ཁྱེད་རང་ཡིན་ནའི་མཁྱེན་གྱི་རེད། ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་སྟངས་དེ་ག་རེ་རེད་ཞུས་ན། མི་སྒེར་མི་འགའ་ཤས་ཅིག་འཛོམས་ནས་མི་སྒེར་ཅིག་ཐག་བཅད་ཡ་ཡོད་པ་དེ་འདྲ་རྩ་བ་ཉིད་ནས་མ་རེད། ལུང་པ་སོ་སོའི་སྐུ་ཚབ་དེ་ཨ་ནི་ག་འདྲ་བྱས་ལས་ཀ་བྱེད་དགོས་རེད་ཞུས་ན། ཨ་ནི་དཔེ་བཞག་ང་ཨ་མི་རི་ཀའི་གཞུང་ཚབ་སོགས་བྱས་ན། ཨ་རིའི་ཕྱི་སྲིད་དང་མཐུན་པའི་གི་ཐག་གཅོད་བྱས་མ་གཏོགས་མི་སྒེར་ཚོགས་འདུ་ཕྱེ་ནས་ད་འོ་དེ་རིང་ང་བསམ་བློ་ཞུ་ཞུ་ཁོ་ཅན་ཐག་གཅོད་འདི་འདྲས་ཞིག་ལ་འགྲོ་གིན་ཟེར་ས་ཡོད་མ་རེད། དེ་འདྲས་ཡིན་དུས་ག་ལ་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ཅིག་ཕན་ཐོགས་པའི་ལས་ཀ་ཅིག་བྱེད་དགོས་ཡོད་ན། རྒྱལ་ཁབ་སོ་སོའི་ནང་ལོགས་ལ་ང་རང་ཚོ་བོད་པའི་ནུས་པ་དེ་ཆེར་གཏང་དགོས་པ་དེ་རེད། དེ་འདྲས་འདུག་ག། དེའི་མཐུད་ཅིག་ཡོད་རེད། དེའི་འབྲེལ་བ་ཅིག་ཡོད་རེད། དེའི་འབྲེལ་བ་དེ་མ་བརླག་པ་ཅིག་ཐོག་ནས་ད་གང་ཅིའི་ལས་ཀ་བྱས་ཅིག་རེད། འདི་སྤྱིར་བཏང་ཅིག་རེད། ད་འདི་འདས་པའི་ལོ་མང་པོ་ཅིག་ནང་ལ་ང་ཚོས་འདི་སྤུས་དག་པོ་རེ་བྱེད་ཐུབ་པ་རེད་ཞུས་ན། རྩ་བའི་མི་ཨོ་ཙི་ཡོད་རེད། ཅིག་ད་དུང་ཡར་རྒྱས་གཏོང་དགོས་ཡ་མང་པོ་ཅིག་ཡོད་རེད། དེའི་སྒང་ལ་ང་ཚོ་ད་དུང་ཅིག་གོ་སྐབས་སོགས་འདྲ་མང་པོ་ཞིག་མཐོང་གི་འདུག། ང་རང་འདི་འདྲ་ཞིག་མཐོང་གི་འདུག། དེ་འདྲའི་འདུག་ག། དེའི་སྒང་ལ་ཡར་རྒྱས་བཏང་ཡ་མང་པོ་ཞིག་འདུག་ཞེས་ཞུ་ཡ་ཅིག་ཡིན། དེ་ནས་གཉིས་པ་ཅིག་ག་རེ་ཞུས་པ་ན། དེ་གསལ་པོ་ཞེ་པོ་ཆགས་སོང་བསམ། ད་རེས་མི་སྒེར་ཚོགས་འདུའི་སྐབས་དེ། རྒྱ་མིས་ད་འདས་པའི་ལོ་གཅིག་གཉིས་ནང་ལོགས་རེད། ཀོ་བིད་ཀྱི་རྐྱེན་པས་གནས་ཚུལ་རེད། སྤྱིར་བཏང་རྒྱ་མིའི་གི་ཅིག་ད་ཅིག་སྐད་ཆ་བཤད་སྟངས་བྱེད་སྟངས། ཨ་ནི་ད་རེས་ད་ལྟ་གྷ་ལཱ་སི་གོ་ལ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལྟ་འཛམ་གླིང་ད་ནང་ལོགས་གྲོས་ཞུ་སླེབས་པའི་ཨ་ནི་དཀའ་ངལ་ཅིག་ཡོད་རེད་བ། དེ་འདྲའི་འདུག་བ། དེ་ཅིག་སེལ་ཐབས་བྱེད་དགོས་དུས་ཨ་ནི་ རྒྱ་མིས་ད་གང་ཅི་སྙེ་མ་དང་མེ་མདའ་སྤོར་ཅོག་ཞུ་ཞུ་ལོག་ནས་རྣམ་འགྱུར་དེ་ཡག་པོ་བྱས་བསྟན་ཐུབ་ཀྱི་ཡོད་མ་རེད། དེ་འདྲས་ཡིན་འདུག་ག་དེ་ལ་གཞི་བཞག་ནས་ད་ང་ཚོ་སྐད་བཤད་གོ་སྐབས་ཡར་རྒྱས་འགྲོ་གི་འདུག་ང་ཚོ་ཕྱི་ལ་ཡིན་ནའི་རོགས་པ་གསར་པ་རྙེད་འདུག་དེ་གདེང་ཚོད་ཅིག་ཕར་བཞག་བསམ་བསམ་ཞིག་དྲན་བྱུང་། ལགས་སོ། ད་ལྷན་ཚོགས་དེ་སྐོང་ཚོགས་གནང་ཚར་བའི་རྗེས་སུ། ད་མཉམ་འབྲེལ་གྱི་བསྒྲགས་གཏམ་དོན་ཚན་15ཅན་ཡོད་མཁན་དེ་འདྲ་ཞིག་སྤེལ་འདུག་བསྒྲགས་གཏམ་དེ་གི་ཅིག་ནང་དོན་གཙོ་བོ་དེ་ག་འདྲས་འཁོད་ཡོད་ན། ད་སྐུ་ངོ་ལགས་ཀྱིས་གཟིགས་ཚུལ་བྱས་པ་ཡིན་ན། ད་བསྒྲགས་གཏམ་ནང་གི་ནང་དོན་དེ་ཚོ་ད་མ་འོངས་པ་ཅིག་དོན་ཐོག་འཁྱོལ་ཐུབ་པ་ཅིག་ལ་གཟིགས་ཀྱི་ཡོད་ན། དེ་གཅིག་ཡིག་ཆ་དེ་རྩ་བའི་མི་རིང་པོ་ཞུ་འདྲ་ད་གས་མ་རེད། བྱས་ན་ད་ཁོ་ར་ཁོ་ར་ཅིག་ཡིག་ཆ་རེ་དེ་འདྲ་བཟོ་དུས་ཅིག་ཁ་ཕྱོགས་རེ་ཅིག་ལ་བལྟས་ན་ཁོ་ཅིག་ནུས་པ་ཡོང་ཡག་གི་བསམ་བློ་རེ་ཅིག་བཏང་གི་ཡོད་རེད། དེ་ན་ཅིག་ཐུགས་སྣང་གནང་བ་ཡིན་ན་ཅིག་དེ་མེད་འགྲོ། ད་ལྟ་མཐའ་མའི་གི་ཨེ་ནི་ད་ལྟ་དོན་ཚན་མཐའ་མ་དེའི་ནང་ལོགས་ལ་ཨེ་ནི་གཞུང་སོ་སོ་ལ་རེ་འདུན་སོགས་ཅིག་མང་པོ་ཞུས་ཡོད། དེ་ཅིག་ངས་དེ་ཅིག་ཞུ་ཡ་དེ་རེད། མཉམ་འབྲེལ་རྒྱལ་ཚོགས་གཅིག་པོ་ལ་དེ་འདྲས་ཅིག་གནང་རོགས་གནང་ཟེར། ད་མཉམ་འབྲེལ་རྒྱལ་ཚོགས་ཟེར་ན་མི་རེ་བཅུ་གྲངས་ཅིག་ཕ་གིར་འཛོམས། དེ་ལ་ཞུ་བ་བརྒྱབ་ན་ཨེ་ནི་ཐག་རེ་ཞུ་བྱས་ཡོད་པ་དེ་མེད་དུས། ད་དེ་ཧ་གོ་དུས་གཞུང་སོ་སོ་ལ་ཨེ་ནི་དེ་རེ་འདུན་མང་པོ་ཞུས་ཡོད། འདིའི་ནང་ལ་གསལ་པོ་བཟོ་དགོས་ཡ་ག་ཞུ་རེད། ད་ཅིག་སྐད་ཆ་དེ་ཨེ་ནི་ཅིག་བ་རུ་བ་རུ་མེད་པ་བྱས། ཚིག་དང་བརྗོད་བྱ་དེ་ཚོ་གསལ་པོ་བྱུང་སོང་བསམ་བསམ་དྲན་འདུག་དཔེར་ན། དེ་ཅིག་ང་ཚོ་གོང་དུ་བཀའ་མོལ་ཞུ་ཡ་ཅིག་རེད། ད་བཀའ་མོལ་ཞུས་པ་དེ་རེད། ད་ལྟ་ཡུ་གུར་གྱི་ལུང་པའི་ནང་ལོགས་ལ་ཨེ་ནི་ད་ཙོང་ཁ་དང་མི་དེ་ཚོ་ལ་བ་དབང་ཡོད་བྱས་ནས་ལས་ཀ་དེ་འདྲ་བྱས་ཆོག་གོ་བཟོ་འདྲ་རེད། འདི་འདྲ་ན་བོད་ནང་ལོགས་ལ་གནས་ཚུལ་འདི་འདྲ་འདྲ་བོ་འདྲ་ཡོང་གོ། དེའི་དོན་དག་ད་འདི་བཀག་འདུག་དེའི་རིགས་ཅ་ལག་དེ་ཡུ་རོབ་ལ་ཡོང་རྒྱུ་མི་འདུག་ཟེར་བྱས་ཨེ་ནི་སྐད་ཆ་དེ་ཕ་གིར་བཤད་ཡོད་རེད། དེ་བཤད་པ་ཙམ་མ་ཡིན་པ་ག་རེ་ཕ་གིར་བརྒྱབ་ཡོད་རེད་ཟེར་ན། ཡུ་རོབ་ད་དཔེ་བཞག་ན་སུད་སི་ཌེན་མཱརཀ་ཕ་ཡིན་ན་ལུང་པ་སོ་སོས་ཉམས་ཞིབ་གནང་དགོས་འདུག་རྒྱ་ནག་ནས་དེའི་རིགས་ཅ་ལག་ག་ཚོད་ཅིག་དུ་བ་སླེབས་ཀྱི་ཡོད་ན་ཟེར་བ། ཧང་གོ་ཡིན་ནའི་ད་ཕྱུ་པ་ཡིན་ནའི་ག་རེ་ཡིན་ནའི་དེའི་རིགས་དེ་དུ་བ་བཙོང་དགོས་ཡ་ཁོ་རང་མི་འདུག་དེ་འདྲ་ཡིན་འདུག་ག་དེའི་ད་ལྟ་བར་དུ་རྩ་བའི་འདི་ཚོའི་སྐོར་ལ་མ་གསུངས་པ་དང་དེ་འདྲ་མ་རེད། སྔ་མོ་ནས་དེ་འདྲ་གསུང་གོ་ཕྱིན། ད་རེས་དེ་འདི་གནད་འགག་ཆེན་པོ་རེད་ཅེས་ཕ་གིའི་ཡིག་ཆའི་ནང་འཁོད་སོང་བསམ་བསམ་དྲན། དེ་འདྲ་ཡིན་འདུག་ག་དེའི་ཐོག་ལ་ད་ང་རང་ཚོ་ལུང་པ་ག་བ་ད་རྒྱལ་ཁབ་ག་བ་ག་ས་ག་ལ་ང་རང་ཚོ་བོད་མི་ཡོད། བོད་པ་ཡོད་རེད། ཚོགས་པ་ཡོད་རེད། ཅིག་ཡོད། དེ་ཚོའི་ཐོག་ལ་ཅིག་ཕྱག་ལས་གནང་ཡ་འདོད་པ་ཡོད་པ་ཡིན་ན་ཡིག་ཆ་འདི་ཚོ་ལ་གཟིགས་ནས་དེ་འདྲས་ཅིག་ཐག་གཅོད་གནང་ཤག་ང་ཚོ་དེ་འདྲས་བྱས་ན་ཨ་ནི་སྤྱི་ཡོངས་ཀྱི་ཨ་ནི་ནུས་པ་ད་ག་ཅེ་ཡོད་པ་དེ་ས་ཆར་གཅིག་གང་སྤུངས་ཡག་གི་ཨ་ནི་ཐབས་ལམ་ཅིག་འདུག་ཅེས་དགོངས་པ་བཞེས་ཡ་མེད་འགྲོ། འདི་འདྲས་རེད། འདི་མ་ཡིན་པ་ཅིག་ད་པཎ་ཆེན་རིན་པོ་ཆེའི་གནས་ཚུལ་ལ་སོགས་པ་ད་གནས་ཚུལ་རྟག་པར་རྒྱུན་ལ་ང་ཚོ་གསུང་ཡག་མང་པོ་ཅིག་ཕ་གིའི་ནང་འཁོད་བཞག་ཞེས་ཞུ་ཡ་ཡིན། ལགས་སོ། ད་དབང་པོ་ལགས་ཁྱེད་རང་འདྲ་བྱས་ན་ད་ལྟ་ཡུ་རོབ་ནང་གི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གྱི་འགན་བཞེས་བསྡད་ཡོད་རེད། ད་དེ་སྔོན་ཡུ་རོབ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ཟུར་པ་ཚེ་རིང་བྱམས་པ་ལགས་ལ་ད་ཉེ་དུས་ནེ་ཐར་ལན་གྱི་རྒྱལ་ཁབ་ཀྱི་ད་དམིགས་བསལ་གྱི་གཟེངས་རྟགས་ཤིག་ཕུལ་འདུག་དེ་གཟེངས་རྟགས་དེ་ལ་ཅིག་དོན་སྙིང་འདྲ་པོ་ཅིག་ག་རེ་གཟིགས་ཡོད་ན་དེ་འགྲེལ་བཤད་ཅིག་གནང་རོགས། ཁ་ཅིག་དེ་ལ་ཇི་ལྟར་གཟེངས་རྟགས་ཡིན་ནའི་གསུངས་དང་། ངས་གཟེངས་རྟགས་མ་རེད་གསུངས། དེ་གོ་གནས་རང་ཕུལ་ཡོད་རེད་གསུང་གི་འདུག་གོ་གནས་རང་ཕུལ་ཡོད། ག་རེ་ཡོད་རེད་ཟེར་ན། ད་ཁོ་ནེ་ཐར་ལན་སོགས་བྱས་ན་2015ནས་ཨེ་ནི་རྒྱལ་རྒྱུད་ཀྱི་ཨེ་ནི་ག་ཤེད་རེད། ལམ་སྲོལ་སོགས་ཀྱི་ནང་ལ་སླེབས་བསྡད་ཡོད་རེད། དེ་འདྲ་རྒྱལ་པོ་དེ་ཡོད་རེད། རྒྱལ་པོ་དེ་ད་རྒྱལ་པོ་རེད་ཞུ་དུས་དེ་རྫོང་དཔོན་ས་སོགས་འདྲ་ད་སྔ་མོའི་གི་ཚིག་འགྲོ་སྟངས་རེད་བ་ལོ། དེའི་བསམ་བློ་དེ་ཞིག་དོན་དག་ལྷག་ཡོད་དུས་ཨེ་ནི་དེའི་མི་གོ་གནས་དེ་ཨེ་ད་རྫོང་དཔོན་ཟེར་འགྲིག་ཨ་ཡོད། ད་དེ་རི་ཏར་ཟེར་ཨིན་ཇི་ནང་ཟེར་ན་ནའིཊ་ཟེར་དེ་རེད། དེ་ཟེར་དུས་སྔ་མོ་ཡིན་ན་ཅིག་འཁྲབ་ཆས་རེ་དེ་འདྲ་གོན་རྟ་རེ་དེ་འདྲ་ཞོན་ནས་ཡར་མར་འགྲོ་མཁན་འདུག་ཨ། དེ་ལ་རི་ཏར་ཟེར་གྱི་ཡོད་ར། ཡང་ན་ནའིཊ་ཟེར་གྱི་ཡོད་ར། དེ་གི་ད་ག་ཅེ་རྒྱལ་པོའི་གི་ད་ག་ཅེ་ག་རེ་ཞུ་རེད། ད་ཨབ་ཕྲུག་སོགས་རོགས་པ་སོགས་རེད། གཙོ་བོ་རྫོང་དཔོན་སོགས་དེ་འདྲ་རེད། དེ་འདྲས་ཀྱི་གོ་གནས་ཅིག་ཁོ་རང་རག་ཡོད་རེད། ཨིང་ལན་སོགས་ཅིག་མིན་ན་ལོར་ཟེར་དེ་རེད། ད་ཧི་མ་ལ་ལོར་ཟེར་གྱི་མ་རེད། དེ་འདྲས་འདུག་ག་ཌེམ་ཟེར་གྱི་འདུག་ག་དེ་ཁོ་ཚོས་ཌེམ་ཡིན་ནའི་ཟེར་གྱི་འདུག་དེ་དེ་འདྲས་འདུག་ག་དེ་ངས་ཞེ་དྲག་ཡག་པོ་རེད་བསམ་གྱི་འདུག་འཛམ་གླིང་ག་ས་ག་ལ་ད་ཅིག་བོད་པའི་ཐོག་ལ་སེམས་འཚབ་ཅིག་ཡོད་རེད། རྒྱ་མིས་ནུས་ཤུགས་དེ་འདྲས་ཤིག་སྤྲད་ཀྱི་ཡོད་རེད། འདི་འདྲས་ཀྱི་གནས་སྟངས་ཅིག་འོག་ལ་བོད་པ་ཅིག་ལ་དེ་འདྲས་རག་པ་དེ་ཐེངས་དང་པོ་ཆགས་བསྡད་ཡོད་རེད། ཡག་པོ་ཞེ་དྲག་བྱུང་སོང་ཙང་ཚང་མ་དགའ་པོ་ཞུ་ཞུ། མ་གཞི་ནས་ཚེ་རིང་བྱམས་པ་ལགས་དེ་འདྲས་སྐུ་ལས་བསྐྱོན་ཡོད་རེད། བོད་པའི་སྤྱི་ཡོངས་ཐོག་ལ་སྐུ་ལས་བསྐྱོན་ཡོད་རེད། དེ་མ་ཡིན་པ་ཅིག་འགྲོ་བ་མིའི་ཐོབ་ཐང་སྐུ་ལས་བསྐྱོན་ཡོད་རེད། ང་ཚང་མ་བོད་པ་ཚང་མ་དགའ་པོ་དང་ཨ་ནི་སྤོབས་པ་བྱས་ཡོད་པ་ཅིག་རེད་ཞུ་ཡ་ཡིན། ལགས་སོ། ད་དུས་ཚོད་ཀྱི་དབང་གིས་ང་གཉིས་ཐེངས་འདིའི་བགྲོ་གླེང་འདི་ནས་མཚམས་འཇོག་ཞུ་གི་ཡིན། དེ་རིང་བཀྲས་མཐོང་དབང་པོ་ལགས་ང་ཚོ་ཀུན་གླེང་ལས་རིམ་ནང་དུ་ཕེབས་རྗེས་ད་ཇི་ནི་ཝར་ལྷན་ཚོགས་ཐེངས་བཞི་པ་དང་འབྲེལ་ནས་བཀའ་མོལ་ལྷུག་པོ་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་གནང་། ང་དེ་སྐད་བཏང་གནང་བ་དེ། ལགས་སོ། ལྷན་རྒྱས་ནས་ང་ཚོ་ཀུན་གླེང་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་གནང་།